བརྩེ་ཆོས་གླིང་གི་ཆོས་གླིང་ཆོས་ཚོགས། བྱམས་བརྩེ་ཆོས་གླིང་ཆོས་ཚོགས། ཡག་ཐག་ཆོད་ཞིག་ཡོད་རེད། དཔེ་ཡག་པོ་བཟོས་བཞག་ཡོད་རེད། ས་ཆ་ཕྱི་ལོགས་པར་གིང་ཡག་པོ་ཡོད་རེད། བྱས་ཙང་། དེ་36་street དེ་རེད། South East གི་36་street། འདུག་སེ་9་street། 9་Avenue དང་36་street intersection ཁོ་རང་སྒང་ལ་མཐོང་ཡ་ཡོད་རེད། ཀལ་གེ་རི་གི་ཆོས་ཚོགས་དེ། ལས་སླ་པོ་ཞིག་ཡོད་རེད། མལ་བོ་རོ་རྩ་ལ་རེད། ད་འདི་ན་ད་ང་ཚོ་ངའི་བུ་ཆུང་གི་བསྡད་ཤག་ཆོས་ཚོགས་དེ་སྐྱབས་སུ་མཆི། ད་ཆོས་ཚོགས་དེ་རེད། སྐྱབས་སུ་མཆི། ད་ཅི་ཞིག་མཇལ་རོགས་གནང་། ཀལ་གེ་རི་གི་ཆོས་ཚོགས། བྱམས་བརྩེ་ཆོས་གླིང་ཆོས་ཚོགས་རེད། དེ་ལ་དགེ་བཤེས་འཕྲིན་ལས་ལགས་ཞུ་དགོས་རེད། དགེ་བཤེས་འཕྲིན་ལས་ལགས། ཁོ་རང་རྒྱུན་ལྡན་རྟག་པར་རེ་ཞིག་ང་རང་ཚོ་སྤུ་གུ་ཚོ་དང་གང་ཅིའི་ཐོག་ནས་ཚང་མ་ལ་ཡང་དོ་སྣང་ཆེན་པོ་གནང་མཁན་ཅིག་རེད། རིག་གཞུང་དང་བཀའ་གནང་བ་ཚང་མའི་ཐོག་ནས། འདི་རིན་པོ་ཆེ་སྐུ་པར་དེ་རེད། སྐྱབས་སུ་མཆི། ཧོ་མ་རེད་པས། འོ་ད་འདི་ཆོས་སྐུ། སངས་རྒྱས་སྐུ། རྗེ་བཙུན་སྒྲོལ་མའི་སྐུ། སྤྱན་རས་གཟིགས་སྐུ། འཇམ་པའི་དབྱངས་ཀྱི་སྐུ། སྐུ་འདྲ་མི་འདྲ་འདུག་རྡོ་རྗེ་སེམས་དཔའ་སྐུ་འདུག་སྤྱན་རས་གཟིགས། པདྨ་ལྕགས་ཟམ་པ་སྐྱབས་སུ་མཆི། འཇམ་པའི་དབྱངས། འདི་འདྲ་རེད་ཤག་སྐྱབས་སུ་མཆི། འདི་ལོ་གསར་ལོ་ཕུད་ཡག་ད་ཅིག་སྐྱེལ་ཤག་འདི་དེ་འདྲ་བ། འདི་གུ་རུ་རིན་པོ་ཆེ་སྐུ་ཐང་ཡག་པོ་ཞིག་འདུག་སྐྱབས་སུ་མཆི། སྐྱབས་སུ་མཆི། Here's your water bottle. Hello. བཀྲ་ཤིས་བདེ་ལེགས། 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 There's a chairs, seat up in the corner here, okay, for the parents and the teachers. བཀྲ་ཤིས་བདེ་ལེགས། So windy outside. Did you come at Sunday morning? Yeah. I don't remember I was. Oh, kitchen. You know those like དགེ་བཤེས་ལགས་wishes everyone བཀྲ་ཤིས་བདེ་ལེགས། དེ་ནས་ད་ང་ཚོ་འདི་ན་འཛོམས་དགོས་ཡ་དེ་རྒྱུ་མཚན་ག་རེ་ལབ་པ་ཡིན་ན་ཟེར། The reason why we're gathering here is ཁ་སང་བདུན་ཕྲག་གཉིས་ཙམ་ཙམ་སྔོན་ལ་ད་ལྟ་ཁྱེད་རང་ཚང་འགན་འཛིན་དགེ་ཆོས་ལགས་ཀྱིས་ང་ལ་ཕོག་ཙམ་སླེབས་ནས་ད་རེས་ང་ཚོ་སྤུ་གུ་ཚང་མ་འདི་ཅིག་མཛའ་བོ་ཡིན་ཟེར། དེ་ནས་ལོ་གསར་གྱི་དུས་ལ་ལོ་གསར་གྱི་བྱུང་རབས་ཀྱི་དུས་ལ་ལོ་གསར་པ་གི་ལོ་གསར་གྱི་ཅིག་བྱུང་རབས་ཀྱི་དུས་ལ་ཅིག་དེ་ཅིག་བཤད་རོགས་གྱིས་ཟེར་ལབ་ནས། ད་ངས་ང་དེ་འདྲ་ལབ་ནས་ཨོ་ད་འགྲིག་གི་རེད་ལབ་ནས་ད་རེས་ང་ཚོ་འདི་ནས་འཛོམས་གཙོ་བོ་དེ་དེ་རེད་ཟེར། About 2 or 3 weeks ago, Ge Kyung la had asked Geshe la to speak to the children about Tibetan Losar. དེ་ནས་ད་ང་ཚོ་ལོ་གསར་སྐོར་ལ་དེ་ཁ་ཅིག་བལྟས་ཅིག་དགོས་ན་ལོ་གསར་གྱི་ཆོ་གའི་སྐོར་ལ་བལྟས་ཅིག་བཤད་ཡ་སོང་། དེ་ནས་གལ་ཆེ་ཤོས་ལ་ད་རེས་ངས་འདིའི་ཐོག་ལ་བལྟས་ཅིག་འགྲེལ་བཤད་རྒྱག་ཡིན། འདི་བསྡད་དེ་ག་རེ་ལབ་པ་ཡིན་ན་སུས་བཟོ་རྒྱུ་རེད་ལབ་ན་སྐུ་ངོ་བློ་བཟང་སྦྱིན་པ་གིས་བཟོ་རྒྱུ་རེད། སྐུ་ངོ་བློ་བཟང་སྦྱིན་པ་ད་ལྟ་དགའ་ལྡན་གྱི་ཕོ་བྲང་གི་དྲུང་ཆེ་རེད་བསྡད་ཡོད་རེད། འདི་བསྡད་དེ་སུ་རེད་ལབ་ན་མ་རྒྱལ་ལགས་ཀྱིས་ང་ལ་རྔན་པ་ཁུར་འོང་རྒྱུ་རེད། མ་རྒྱལ་ལགས་ལོ་གཉིས་སོང་རྗེས་སུ་མ་རྒྱལ་ལགས་རྒྱ་གར་ལ་ཕེབས་ཡི་སྐབས་ལ་མ་རྒྱལ་ལགས་ཀྱིས་ཚུར་ཁུར་འོང་རྒྱུ་རེད། འདི་བསྡད་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་འདི་ནང་ལ་ང་ཚོ་བོད་ཀྱི་རྒྱལ་པོ་དང་པོ་ནས་ད་ལྟ་བར་དུ་བོད་ལ་སྤྱན་ཆབ་བྱུང་རེད་ག་འདྲ་བྱུང་རེད་དེ་དུས་ཟིན་འདི་ལ་དེ་དེ་ཁ་ཅིག་བལྟས་ཅིག་འགྲེལ་བཤད་རྒྱག་ཡ་ཡིན། ལོ་གསར་དེ་བཤད་ཚར་ནས། So, Geshe la will be talking briefly about Losar, and then after that, he is going to give a more detailed explanation from this book, which was given to Geshe la by Majina, Pasang Shekhar, Mr. Pasang Shekhar, and this was published, written and published by Kungo Losang Jimba, who is a director of ཨོ་རེད། བློ་བཟང་སྦྱིན་པ་སྐུ་ངོ་ He was a secretary, I mean, secretary in Dharamsala. དེ་དེའི་གཞུག་གུ་ལ་ང་རང་གི་བསམ་ཚུལ་འདི་དེའི་ཅིག་ཡ་ཡིན། རྗེ་རིན་པོ་ཀརྨ་ཡིན་ང་ཚོ་འཇམ་དཔལ་རྒྱ་མཚོ་ཚར་འགྲོ་གི་རེད། After that, Geshe la will give you a brief advice of what his feelings. ཡིན་ན་ཡང་ང་འདི་ལོ་གསར་སྐོར་དང་ལོ་རྒྱུས་སྐོར་ལ་ཞེ་དྲག་ཡང་ཁྱེད་རང་ཚོ་གི་ད་ལྟ་གོ་མ་མྱོང་བ་ཚོ་ཁྱེད་རང་ཚོ་གི་མ་བཤད་ཚེ་ང་ལ་བཤད་ཡ་ཡོད་མ་རེད། ད་ང་ནང་རྒྱུད་ལོ་རྒྱུས་ཐོག་ལ་ང་རང་དང་པོ་དོ་སྣང་ཡོང་མཁན་ཟ་མ་རེད། ཁྱེད་རང་ཚོ་གི་མ་ཤེས་པ་ཁྱེད་རང་ཚོ་གི་གོ་མ་མྱོང་བ་དེ་ང་ལ་བཤད་ཡ་ཡོད་མ་རེད། ཡིན་ན་ང་རང་ཚོ་ད་རེས་བསྐྱར་གསོ་གི་ཆེད་དུ་འོན་ཀྱང་དྲན་གསོ་གི་ཆེད་དུ་ཁོ་འབྲི་བོ་རེད་བསམ་གི་ཡོད་ཟེར། About Losar, Geshe la doesn't have too much information, but, you know, whatever you're going to hear is something you already know, but he is just repeating or reviewing that. དེ་ནས་ད་རེས་ཁྱེད་རང་ཚོ་འདི་ལ་ངེད་ཀྱི་ད་རེས་ལོ་གསར་སྐོར་དང་ལོ་རྒྱུས་སྐོར་བཤད་ཡ་དེ་ཁྱེད་རང་ཚོ་ལ་ཁྱེད་རང་ཚོ་བཤད་ཚར་རྒྱུ་མ་གཏོགས་ང་ལ་བཤད་ཡ་མེད་པ་ཡིན་ཙང་ཡིན་ན་ཡང་ད་རེས་ཁྱེད་ཚོ་འདི་ཆོས་ཚོགས་ལ་དགོས་ཡ་དེ་ལ་དུས་ཚོད་འཕྲོ་བརླག་འགྲོ་ཡོང་མ་རེད། ཁྱེད་རང་ཚོ་ཁེ་བཟང་ཚོ་ཡོད་དགོས་རེད་ཟེར། Although what you're hearing today is something you may have already heard, but your time is not wasted because it's something that is valuable. ང་རང་ཚོ་ཚང་མ་ལ་ཁྱེད་རང་ཚོ་ལ་ཁེ་བཟང་ག་རེ་ཡོད་རེད་ལབ་པ་ཡིན་ན་ཟེར། How it would benefit you is ད་ད་རེས་ཁྱེད་རང་ཚོ་ལྷ་ཁང་འདི་ནང་སླེབས་ཡོད་རེད། ལྷ་ཁང་འདི་ནང་ལ་སྐུ་གསུང་ཐུགས་རྟེན་མང་པོ་ཅིག་མཇལ་ཡོང་འདུག་ཨ་ཟེར། སྐུ་གསུང་ཐུགས་རྟེན་མང་པོ་ཅིག་མཇལ་ཡོང་འདུག་ཨ་ཟེར། You have come into this temple and you can see so many statues, very precious statues. བུདྡྷ་ཤཱཀྱ་མུ་ནེ་མཇལ་ཡོང་འདུག་ཨ་ཟེར། དེ་ནས་ཏཱ་ར་མཇལ་ཡོང་འདུག་ཨ་ཟེར། རྗེ་ཙོང་ཁ་པ་མཇལ་ཡོང་འདུག་ཨ་ཟེར། དེ་ནས་དེ་ཨ་མི་ཏཱ་བྷ་མཇལ་ཡོང་འདུག་ཨ་ཟེར། དེ་ནས་དེ་སློབ་དཔོན་པདྨ་འབྱུང་གནས་མཇལ་ཡོང་འདུག་ཨ་ཟེར། འོ་དེ་མཇལ་ཡོང་འདུག་ཨ་ཟེར། So you see Tara, Buddha Shakyamuni, Je Tsongkhapa, and Jowo Wote Sangpo, and also this Guru Rinpoche. དེ་མ་ཟད་འདི་ཐང་ག་དང་སྐུ་གསུང་ཐུགས་རྟེན་མང་པོ་ཙམ་འདུག་ཨ་ཟེར། And about also there are many scrolls there, thangkas. ཨོ་ད་དེ་འདྲ་སྐུ་གསུང་ཐུགས་རྟེན་མང་པོ་དེ་མཇལ་དུས་སོ་སོ་ལ་བསོད་ནམས་དཔག་ཏུ་མེད་པ་དེ་བསགས་ཡོད་བསགས་ཡོད་རེད་ཟེར། ད་རེས་ཁྱེད་རང་ཚོ་འདི་རེད་བར་དུས་ཚོད་སྟོང་པ་ཆགས་པར་ངེད་ཀྱི་ད་ལྟ་ལོ་རྒྱུས་དང་ལོ་གསར་གྱི་དོན་ལ་ཁྱེད་རང་ཚོ་བློ་སྐྱེད་མ་རག་པ་ཡིན་ན་ཡང་འདི་ལ་སྐུ་གསུང་ཐུགས་རྟེན་མང་པོ་དེ་མཇལ་བ་ཡིན་ཙང་ནི་ཁྱེད་རང་ཚོ་བསོད་ནམས་བསགས་ཡག་གི་གོ་སྐབས་སུ་གྱུར་ཡོད་རེད། དེ་གི་ཁྱེད་རང་ཚོ་དུས་ཚོད་འཕྲོ་བརླག་འགྲོ་ཡོད་མ་རེད་ཟེར། After, you know, when you see these, when you look at the images, and you gain a lot of not only merit but a lot of powerful blessing just by seeing these images. So that is why Geshe la is saying, although you may have already heard what he's going to talk about, but your time is not wasted because by the sight there's a blessing coming to you. ང་རང་ཚོ་ད་ག་རེ་ན་ནང་པ་དེ་ཡིན་ཙང་ནི་ཕ་རྒྱུད་མ་རྒྱུད་ནས་ནང་པ་ནང་ཆོས་ཁས་ལེན་མཁན་དེ་ཡིན་ཙང་ནི་ང་ཚོ་བསོད་ནམས་བསགས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསྡད་ཡོད་རེད་ཟེར། For us, for generations, our ancestors from father and grandfather down, it's all of us have a Buddhist. So being Buddhist, that makes us, you know, be connected to all these special images, and as a result, you will accumulate a lot of merit. ང་རང་ཚོ་བསོད་ནམས་ཡག་པོ་ཅིག་བསགས་ཐུབ་པ་ཡིན་ན་ཚེ་འདི་ལ་ཡིན་ན་སོ་སོ་སློབ་སྦྱོང་ཡག་པོ་དགོས་པ། ཚེ་འདི་ལ་ཡིན་ན་བྱ་བ་ལམ་འགྲོ་ཡོང་བ། སྐྱེ་བ་ཕྱི་མ་ལ་ཡིན་ན་ཡང་ཡག་པོ་ཡོང་བ། ཚེ་འདི་དང་སྐྱེ་བ་ཕྱི་མ་ཚང་མ་ལ་ཕན་ཡོད་རེད་ད་ཟེར། If we create a good merit, your life will go smooth as in terms of education and also your career, work, and your whole life. You know, you will have less obstacles. དེ་ནས་ངས་ད་ལྟ་ག་རེ་ལབ་ན། སྐུ་གསུང་ཐུགས་རྟེན་མཇལ་བ་ཡིན་ན་བསོད་ནམས་དཔག་ཏུ་མེད་པ་བསགས་པ་རེད་ལབ་ཡིན་པ། དེ་བསགས་ཀྱི་རྒྱུ་མཚན་དེ་བཤད་ཡ་ཡོད་དགོས་རེད་བ། རྒྱུ་མཚན་ག་རེ་ལབ། བསགས་ཀྱི་རྒྱུ་མཚན་ག་རེ་ལབ་པ་ཡིན་ན་ཟེར། When you, as Geshe-la said, when you see image of the Buddhas, like body, speech, and mind of the Buddha, it's that you gain very powerful merit, and the reason is སངས་རྒྱས་ཀྱིས་ག་རེ་གསུངས་ཡོད་རེད་ལབ་པ་ཡིན་ན་ཟེར། It's what Buddha has said. གང་ལ་མོས་པ་རྩེ་གཅིག་པ་དེའི་སྟེང་དུ་ཐོས་པ་དགའ་རབ་ཡོང་གསུངས་རེད། ང་ཐོས་པ་ལ་གསོལ་བ་གང་བཏབ་པ་ཡིན་ན་གསོལ་བ་བཏབ་ས་རང་ང་སླེབས་ཡོད་ད་གསུངས་རེད་ཟེར། The Buddha said, "Whoever prays to me, I will be there in front of you." ང་ཚོ་བུདྡྷ་དངོས་གནས་དྲང་གནས་ཀྱི་བོད་ཀྱི་ལོ་གསར་ལབ་ཀྱི་ཐ་སྙད་དེ་དང་པོ་དེ་ག་ནས་བྱུང་ས་ལབ་ཡིན་ན་བོད་ཀྱི་རྒྱལ་རབས་དགུ་པ་ནས་བྱུང་འདུག་ཨ། ངས་ཉི་མ་15་ཡིན་ད་ཡང་ཁྱེད་ཚོ་ཡིད་ཆེས་ཡག་གི་ཆེད་དུ་ཡ་འདི། The very first time that Losar is celebrated was, I mean, celebrated was from the ninth king of ངས་འདི་མ་ལྕོག་པོ་ལྷོད་ལྷོད་ལྕོག་པོ་ཁྱེད་ཚོ་ཉན་ཤོག་ཨ། ལྟ་རྒྱལ་རབས་དགུ་པ། པུ་ཏི་གོ་རྒྱལ་འདི་པུ་ཏི་གོ་རྒྱལ་ལ་འདི་པུ་ཏི་གོ་རྒྱལ་ལ་འདི་ད་ཁོ་ཁྱད་པར་ཁྱེར་ནས་འདུག་རྒྱལ་རབས་དགུ་པ། རྒྱལ་པོ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་རེད། རྒྱལ་པོ་དགུ་པ། རྒྱལ་པོ་དགུ་པ་ག་རེ་ལབ་ན་པུ་ཏི་གོ་རྒྱལ་གྱི་དུས་སུ་ཟེར། So ninth king at the time of Puti Gongja. དུས་སུ་ད་གི་དང་པོ་བ་ཆ་མཚོན་པ་གཅིག་ལས་བ་དེ་ངས་འདི་དུས་སུ་རེད་བ་ཅོ། རྒྱལ་རབས་དགུ་པ་པུ་ཏི་གོ་རྒྱལ་གྱི་དུས་སུ། རྒན་མོ་བག་མེད་ཡི་ཟླ་རྩིས་ཞེས་པ་སྟེ། ཟླ་བའི་དཀར་ཆ་གི་འཕེལ་འགྲིབ་དང་རྒྱུ་སྐར་གྱི་འཁོར་འགྲོས་ལ་བརྟེན་ནས་ལོ་འཁོར་ཚང་གི་དུས་རྟགས་དེ། ལྷོ་ཁ་ཡར་ཀླུང་ཤམ་པོ་གི་ཁམ་བུ་ལ་མེ་ཏོག་ཤར་བ་དང་། རྒན་མོ་བར་མ། རྒན་མོ་བར་མ་ལ་ནི་རྒན་མོ་ལ་ནི་ད་ལྟའི་གི་ལོ་ཆེན་པོ་ཚོ་ལ་རེད། ད་ཨ་མ་ལོ་ལྟའི་ཡ་ཡ་ཡིན་གི་ད་དགུང་ལོ་ལྟའི་ཡ་འགྲོ་ཚར་གི་ཚོ་གི་བེ་རེ་ཚོ་བསྡད་གི་དུས་ཚོད་དེ་ལ་རེད། བེ་བེ་གི་ད་ང་ཚོ་སྔོན་མ་བོད་ལ་འདི་འདྲ་ཡོང་བ་ར་གོ་ལུག་པོ་ར་དུ་པོ་ར་དུ་ལུག་གི་བེ་གི་མང་ཆེ་ཤོས་ལུག་གི་བེ་གི་ཚོ་དེ་ར། ད་ལུག་གི་བེ་གི་ཕ་ལ་ཟླ་བ་ལུག་གི་བེ་གི་སྐུ་པར་བཟོ་དེ་སོ་བཟོ་གོ་ལུག་བཟོ་ད་དེ་འདྲ་གི་དུས་ཚོད་དེ་ལ་བསྟུན་ནས་རྒན་མོ་བག་མེད་ཡི་ལོ་གསར་ལ་ནི། ད་མང་ཆེ་ཤོས་ཨ་མ་ཚོ་གི་བེ་ལེ་བཟོ་བ་གི་དུས་ཚོད་དེ་ལ་དེ་ལ་གཅིག་ཏུ་རེད་ཟེར་ལ། So it's a རྒན་མོ་བག་མེད་ཀྱི་New Year, Losar. It's ཨ་མ་དཀར་ཆ་འཕེལ་འགྲིབ་ལ་ལྟ་བུ་རེད་ཟེར་ལ་རེད། རྒྱུ་མཚན་ཅིའི་ཕྱིར། So another reason is how they determine the date is it's the cycle of moon. ཨོ་དེ་དུས་ལོ་ཐོག་དང་ག་གི་ཡོད་པ་རེད། ཟླ་བ་དཀར་ཆ་འཕེལ་འགྲིབ་ལ་ལྟ་ཐོག་ཏུ་ཅིའི་ཕྱིར། དེ་ནས་ཟླ་བ་དཀར་ཆ་འཕེལ་འགྲིབ་རྒྱུ་སྐར་འཁོར་འགྲོས་ལ་ལྟ་བུ་རེད་ཟེར། ད་ངས་དེ་གི་ཅིག་འགྲེལ་བཤད་རྒྱག་གི། ཟླ་བ་དཀར་ཆ་གི་འཕེལ་འགྲིབ་ལྟ་བུ་རེད་ལབ་ན་ད་དང་པོ་ཁ་ཐུག་མ་ལབ་ན་ཟླ་བ་དཀར་ཆ་ལབ་ན་ཟླ་བ་དེ་ག་རེ་ལབ་ན། དང་པོ་ཚེས་པ་1་ནས་ཡར་ལ་ཆེར་ཆེར་ཆེར་ཚེས་པ་15་ལ་ཟླ་བ་ཆ་ཚང་དུ་ཉ་གང་དགོས་རེད་བ། ཉ་གང་དགོས་རེད་བ། ཡང་ཚེས་པ་16་ནས་ཟླ་བ་དེ་མར་ཆུང་རུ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 ་འགྲོ། ནང་ཞོག་ན་ཟླ་བ་མེད་པ་ཆགས་འགྲོ་རེད། ཟླ་བ་འཕེལ་འགྲིབ་ལབ་ན་ད་ག་རེ་འདི། ཟླ་བའི་དཀར་ཆ་འཕེལ་འགྲིབ་ལབ་ན་དེ་ལབ་རེད། ད་ཁ་སང་བོད་སྔ་མ་ང་ཚོ་བོད་ལ་མི་རྒན་པ་ཚོ་གི་ཟླ་བ་ཁོ་རང་གི་བཟོ་ལྟ་ལ་ལྟ་ནས་ཨོ་ད་རེས་ཕལ་ཆེར་ཚེས་པ་འདི་རེད་འདི་ད་ད་རེས་ཕལ་ཆེར་ཚེས་པ་འདི་རེད་ད་ལབ་ནས་ཏག་ཏག་ཟླ་བའི་ཁོ་རང་གི་བཟོ་ལྟ་ལ་ལྟ་ནས་ཟླ་བ་དང་པོ་གཅིག་བཟོ་ར་ན་དེ་ནས་ཆེ་རེ་ཆེ་རེ་ཆེ་རེ་དགོས་ད་ག་ཅི་ན་ཟླ་བའི་གི་བཟོ་ལྟ་ལ་ལྟ་ནས་ཚེས་པ་ག་ལ་ག་ཚོད་དཔག་ཐུབ་ཀྱི་རེད། ད་དེ་ཡི་ད་ཟླ་བའི་དཀར་ཆ་ལ་བལྟས་ནས་གཅིག་ལྟ་བུ་རེད་ཟེར། So in the olden days that people say can tell the day, the week by looking at the moon, and the moon, you know, from the, you know, when it's completely dark. དེ་ནས་དངོས་གནས་དྲང་གནས་ངས་བཤད་རྒྱུ་སྐད་ཆ་མེད་ད། བཤད་རྒྱུ་སྐད་ཆ་ད་ག་གི། And then when the moon, you know, ངས་དངོས་གནས་དྲང་གནས་བཤད་རྒྱུ་སྐད་ཆ་བཤད་དགོས་ག་གི་ཡོད་མ་རེད། ང་ཚོ་བཤད་རྒྱུ་སྐད་ཆ་མེད། ད་ང་ཚོ་བོད་ཀྱི་མི་རིགས་དེ་དཔེ་མི་སྲིད་ཀྱི་གྱོང་པོ་རེད་ད། རིག་པ་གྱོང་པོ་གྱོང་པོ་རེད་ད། ཧ་སང་ཡག་གི་རིག་པ་གྱོང་པོ་རེད། དེང་དུས་འདི་འདྲ་གི་སློབ་སྦྱོང་བྱེད་ས་མེད་བ། འདི་འདྲ་གི་འདི་ཁྲིད་ས་མེད་བ། ག་གེ་མེད་བ། རང་བཞིན་གྱི་རྣམ་དཔྱོད་ང་ཚོ་ཡོན་ཏན་དེ་ལ་ག་རེ་ན། རང་བཞིན་གྱི་ཡོན་ཏན་དང་སྦྱངས་པའི་ཡོན་ཏན་ལ་གཉིས་ཡོད་རེད། སྦྱངས་པའི་ཡོན་ཏན་ལ་ད་ང་ཚོ་ABCD ཅི་འདྲ་མི་འདྲ་སྦྱངས་བསྡད་ཡ་དེ་སྦྱངས་པའི་ཡོན་ཏན། རང་བཞིན་ཡོན་ཏན་ལ་ནི་སྦྱངས་པའི་སློབ་གྲྭ་འགྲོ་མི་དགོས་རེད། སློབ་གྲྭ་འགྲོ་མྱོང་གི་མ་ཆོས་སློབ་གྲྭ་གང་འགྲོ་མྱོང་བ་སློབ་གྲྭ་འགྲོ་བ། རྒྱུ་སྐར་ཕན་བདེ་གི་ཐོག་ནས་འགྲོ་བ་རེད་ཟེར། རྒྱུ་སྐར་ཕན་བདེ་ལ་དེ་ནི་ག་རེ་ན་ང་ཚོ་གནམ་ལ་སྐར་མ་ཟེར་འདུག་ཨ། སྐར་མ་ནང་ནས་སྐར་མ་གལ་ཆེ་ཤོས་དེ་རྒྱུ་སྐར་28ལ་ནི་སྐར་མ་28ཟེར་བ་རེད། སྐར་མ་28ལ་མིང་ཡོད་རེད། དཔེར་ན་མགོ་ལ་རྒྱ་སྣྲོན་དྲུག་སྣམ་བུ་དམ་པ་ལ་ནི་ད་རེ་རེ་ལ་མིང་ཡོད་དེ། སྐར་མ་མི་འདྲ་བ་སྐར་མ་28ཡོད་རེད་ཟེར། ནམ་མཁའ་གི་སྐར་མ་ནང་སྐར་མ་མི་འདྲ་བ་28ཡོད། Another calculation is by the ཟླ་བ་མཉམ་དུ་ཡ་ལ་ཉ་ཤེས་འདྲ་ཚོ་ཟླ་བ་ད་ཡར་ངོ་གི་ཟླ་བ་ཟླ་བ་ཁ་དགོས་དེ་ཟླ་བ་མཉམ་དུ་ལ་སྐར་མ་28དེ་རེས་མོས་བཟོ་ན་ཟླ་བ་མཉམ་དུ་སླེབས་དགོས་དེ་ལ་ད་དེ་ལ་ལྟ་ན་དཔེར་ན་ང་ཚོ་ན་དེ་ཅོ་ཨ་ཡོད་རེད། ཕ་ཡུལ་ལ། མགོ་ལ་རྒྱ་སོགས་མི་ཡི་གཡག་དཀར། སྣྲོན་དྲུག་སྣམ་བུ་ནོར་གྱི་གཡག་དཀར་ལ་ནི་ད་མང་པོ་ཅོ་ཨ་ཡོད་རེད། ངས་རྒས་ཤག་མི་ཚེ་མགོ་ལ་རྒྱ་སོགས་མི་ཡི་གཡག་དཀར་ལ་ནི་ག་རེ་ལ་ནི་ད་ད་རེས་ཅིག་ཆོས་ས་རྒྱག་ཡ་འགྲོ་མི་གི་ཅིག་མཛད་སྒོ་འདྲ་དེ་འདྲ་བཟོ་ནི་ཚེས་གྲངས་ག་རེ་ཡག་ས་རེད་ལ་ནི་རྒན་པ་ཚོ་གི་ཟླ་བ་ལ་ལྟ་ནི་ཨོ་ད་རེས་མགོ་ཐོན་འདུག་ད་ད་རེས་མི་ཡི་གཡག་དཀར་རེད་ཤག་མགོ་ལ་ཐོན་འདུག་ད་མི་ཡི་གཡག་དཀར་རེད་ཤག་ད་རེས་རྒྱ་ཐོན་འདུག་ད་མི་ཡི་གཡག་དཀར་རེད་ཤག་ལ་ནི་མགོ་ལ་རྒྱ་སང་དུ་ཟླ་བ་མཉམ་དུ་རེ་བཤད་ཡ་ཐུབ་དགོས་དུས་ལ་ད་མི་གི་ཅིག་བག་སྟོན་བཟོ་ཡ་ལ་སོགས་མི་གི་ཅིག་མཛད་སྒོ་ག་རེ་ཡིན་ན་དེ་ལ་རྟེན་འབྲེལ་ཡག་པོ་འདུག་ལ་ནི་དེ་འདྲ་ཚེ་ཟླ་བ་ལ་ལྟ་ནི་ཚེ་ཟླ་བ་ལ་ལྟ་ནི་ཨོ་སང་ཉིན་ཡག་པོ་འདུག་གནངས་ཉིན་ཡག་པོ་འདུག་ལ་ནི་ད་ལྟ་ཧ་གོ་རེད་ཟེར། And then རེད་ཟེར། ད་དེའི་ས་མཚམས་དེ་ལ་བོད་ཀྱི་ལོ་གསར་པ་ལ་ནི་དེ་ནས་ས་མཚམས་བོད་ཀྱི་ལོ་གསར་ལ་ནི་དང་པོ་སྲོལ་གཏོད་ས་དེ་དེ་ནས་བྱུང་བ་རེད་གསུངས་འདུག་ So in a place called Lhoka in Tibet, I'm not sure. So, and it's 34, 33 or 34. ཧ་རོ་རྒྱ་ནག་ད་གོང་མ་ག་གེ་ཀ་རེ་ད་ད་དེ་རྒྱ་ནག་ག་ད་ཐའོ་རྒྱ་མ་ཏོ་ཁི་ཆོ་ཁོ་རི་ཁི་ཚོ་ག་ཧ་གོ་ད་བོད་པ་ད་ཟ་དགོས་ད་ད་བོད་པ་ད་ཚིམ་ཤོད་དགོས་ད་ཟ་དགོས་ད་ཟ་དེ་ད་དེ་འདྲ་ཀ་ཀོ་ལོ་སོག་པོ་གི་བོད་པ་ལ་དམག་རྒྱག་ནི་བོད་པ་ཡིན་ད་ད་སོག་པོ་བ་ལ་གདན་འདྲེན་ཞུ་ད་སོག་པོ་གི་རྒྱལ་པོ་ད་ཁི་ཚོ་བླ་སྲོག་གི་འབྲེལ་བ་ཆགས་ནི་དེ་ནས་ཡང་སོག་པོ་དེ་ག་བོད་པ་ཡོངས་རྫོགས་དུ་ས་སྐྱ་ལ་ཕར་ཕེབས་ནས་དེ་ནས་ན་ཡེ་ཡོང་རྒྱུ་བོད་ས་སྐྱ་གི་ཟེར་བ་ས་སྐྱ་གི་ཟེར་དང་པོ་དེ་བོད་མ་ཆ་ཚང་མ་ཐོབ་ཚར་ནས་སོག་པོ་གི་ཚུར་ལ་འཕྲོད། དེ་ནས་སོག་པོ་གི་ས་སྐྱ་ལ་ཡར་ཕེབས་ནས། Mongolians had declared to be the new year, so the Sakya kept that tradition. དེ་ནས་ས་སྐྱ་གི་ད་ནི་ག་རེ་ན་ནི་སོག་པོ་གི་ང་ཚོ་བོད་པ་ཡོངས་རྫོགས་དེ་ས་སྐྱ་ལ་ཕར་ཕེབས་དུས་ལ་ད་ཁི་ཚོ་སྐད་ལྷོང་མ་ང་ཚོ་རྒྱལ་པོ་གི་ཅིག་ཞེ་གཉིས་ཀྱི་ནང་ནས་རྒྱལ་པོ་ཆེ་ཤོས་རྒྱལ་པོ་ངན་ཤོས་སང་དུ་སུ་རེད་ལ་ནི་རྒྱལ་པོ་སྲོང་བཙན་སྒམ་པོ་ཁྲི་སྲོང་ལྡེ་བཙན་ཁྲི་རལ་པ་སོགས། ད་དེང་སང་གི་ཚེ་ལ་བོད་རྒྱལ་པོ་ལ་བོད་རྒྱལ་ཁབ་ལ་མཁན་དུ་དེ་ག་བ་ག་མ་རེད། ད་ཨེ་ཤི་ཡའི་ནང་ལ་བེ་སི་ཀ་མ་ད་དབང་ཆ་ཆེ་ཤོས་ལ་ན་མི་འདུག་ཁུལ་ཆེ་ཤོས་ལ་ན་རེད་འདུག་ཨ་ཟེར། That we have New Year every སོ་སོ་གི་གལ་ཆེན་པོ་སོ་སོ་གི་ཅིག་གལ་ཆེན་པོ་བཟོ་དགོས་ཨ། གལ་ཆེ་ཤོས་དེ་ང་རང་གི་སོ་སོ་ག་རེ་མཐོང་འདུག་ལབ་པ་ཡིན་ན་ཟེར། So the most important to keep in mind. རེད་ཟེར། So at that time, the Mongolians, of course, they have a sort of another intention in their mind that they don't want to give, although they give the whole of Tibet to Sakya, but they don't want the Tibet to be very, and then make a strong determination in the future. You know, whatever you think you have done wrong, you will not do it again, and you will continue to do better. ད་དེ་ལྟ་ངས་ད་ལྟ་མ་བྱན་ལགས་ཀྱིས་འདི་ལ་དེ་འདིར་ངས་མགོ་མ་ཤུ་ལུ་ཅིམ་ཚེ་ལུས་མེད་མང་པོ་ཁྱོད་ཚོ་སེམས་ཅན་མ་ཚོ་ལག་ས་ཚ་འགྲོ་རུ་ད་ཡག་པོ་ཉན་འདི་སྐད་ཆེན་པོ་ཞིག་འདུག་ད་སྐད་ཆེན་པོ་ཞིག་འདུག་ད། So I was going to read something very important that Majila had given him. སྔར་ཆོས་རྒྱལ་བཀའ་དྲིན་ཅན་དེ་དག་གི་སྐུ་དུས་སུ། སྔར་ཆོས་རྒྱལ་བཀའ་དྲིན་ཅན་ལ་ནི་གཙོ་བོ་རྒྱལ་པོ་སྲོང་བཙན་སྒམ་པོ་ཁྲི་སྲོང་ལྡེ་བཙན་ཁྲི་རལ་པ་སོགས་ལ་གོ་དགོས་རེད། ཇི་ལྟར་རྒྱལ་པོ་ཚང་མ་དེ་བཀའ་དྲིན་ཆེན་པོ་རེད་བ། རྒྱལ་པོ་དང་པོ་ནས་རྒྱལ་པོ་གི་ཅིག་ཞེ་གཉིས་པ་དེ་བཀའ་དྲིན་ཆེན་པོ་རེད་དེ། དེའི་ནང་ནས་འཇོན་ཐང་ཚ་ཤོས་བཀའ་དྲིན་ཆེ་ཤོས་དེ་རྒྱལ་པོ་སྲོང་བཙན་སྒམ་པོ་ཁྲི་སྲོང་ལྡེ་བཙན་ཁྲི་རལ་པ་སོགས་དེ་རེད། དེ་ཁོ་ཉི་མ་ལ་བཀའ་དྲིན་ཆེན་པོ་སོགས་དེ་རེད་འདུག་ཨ། And during Trisong Detsen's time, all the great, you know, those way teachings were translated, Buddha's teachings are translated, and so here we are guests in Canada. ད་མ་འོངས་པ་ང་ཚོ་བོད་རྒྱལ་ཁབ་ལ་ཚུར་ལ་ལེན་དང་མ་ལེན་ཁྱེད་རང་ཚོ་ལག་པ་ལ་ཡོད་རེད་ད་ཟེར། So in future, whether we get our Tibet back or not is in your hands. ད་དེ་དེ་ང་རང་གི་བསམ་ཚུལ་ད་ཡིན་ད། ང་རང་བསམ་ཚུལ་རང་ཡིན་ད། དེ་ང་རང་གི་བསམ་ཚུལ་རང་། ང་རང་བསམ་ཚུལ་དེ་དེ་ང་རང་ནང་རྒྱའི་བསམ་ཚུལ་དེ་ཅིག་འགའ་ཤས་དེ་བཤད་པ་ཡིན། དེ་ནི་ངས་ག་ཡིན་ད། So Geshe-la is going to say a short, you know, about his thoughts, and then we're going to finish. ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེ་ཚོ་ང་རང་ག་མཐོང་འདུག་ལ། ད་ ད་ང་ཚོ་བོད་རྒྱལ་ཁབ་དེ་ཟ་ཐུབ་མ་རེད། བོད་རྒྱལ་ཁབ་དེ་རག་ཡོང་མ་རེད། རང་བཙན་རག་ཡོང་མ་རེད་ལབ་མཁན་ཅིག་འདུག་ཨ་ཟེར། There are some people who say, "Oh, we won't ever get back our country, we won't get independence." ད་ནོར་འཁྲུལ་ཞེ་པོ་ཅིག་རེད་ཟེར། ང་རང་མཐོང་ཚུལ་རེད་ད། ནོར་འཁྲུལ་ཞེ་པོ་རེད། Geshe-la's thought is that is a very wrong way of thinking. That thought is wrong. དེ་རང་བཙན་རག་གི་མ་རེད་ལབ་ན་སུ་གང་གིས་ཐག་བཅད་ཐུབ་ཡ་ཡོད་མ་རེད་ཟེར། Yeah, whether we get our འགྱུར་ལྡོག་དེ་ཡག་ག་ནང་བཤད་ན་རྒྱལ་རེད། ད་དེའི་ཐོག་ལ་ཁྱེད་རང་ཚོ་དྲ་བ་རེད། དཔེར་ན་ཨ་རི་སྟོབས་ཆེན་རྒྱལ་ཁབ་རེད། ཨ་རི་སྟོབས་ཆེན་རྒྱལ་ཁབ་ཁོ་རང་དེ་རང་བཙན་རག་ནས་ལོ་270་ཙམ་རག་མ་ཐུབ་འགྲོ། ལོ་བརྒྱ་ཕྲག་མང་པོ་མི་གི་སེམས་ནས་དེ་རག་མ་རག་མ་ཐུབ་འགྲོ་མེད་པ་ཟེར། And then when you look རྒྱལ་ཁབ་གཞན་གྱི་འོག་ཇི་ཙམ་ཟེར་དེ་རག It's, you know, only about, you know, 150. It was, before that, it was under other countries. ལོ་བརྒྱ་ཕྲག་མང་པོ་རྒྱལ་ཁབ་གཞན་པ་གི་སེམས་ཀྱི་དེ་རག་ཟེར། And no, you know, our country is under other power for only about 60, a little over 60 years. དེ་ལྟ་ནི་ང་ཚོ་ཅིག་རག་ཡོང་མ་རེད། ཐོབ་ཡ་ཡོང་མ་རེད་ལབ་ན་སེམས་ཤུགས་རྩ་ནས་ཆག་ཡོད་མ་རེད། རག་ཀྱང་རུང་མ་རག་ཀྱང་རུང་ཁོ་ག་རག་པ་གཞི་བཟུང་བཟོ་ནས་དཀའ་ལས་རྒྱག་དགོས་ཡ་དང་འཐབ་རྩོད་བཟོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཟེར། So you cannot say that you can't get our country back. And except, you know, you ང་ཚོ་རྒྱལ་ཁབ་རང་བཙན་རག་ན་ང་ཚོ་རྒྱལ་ཁབ་ཟ་ཐུབ་མ་རེད། ང་ཚོ་མི་འབོར་ཉུང་ཉུང་རེད་ཨ་ལབ་མཁན་ཅིག་ཡོད་རེད་ཟེར། དེ་ནོར་འཁྲུལ་ཞེ་པོ་དེ་རེད་ད་ཟེར། So we're going to leave it at this. བཤད་ཡ་དེ་ལས་སླ་ཤོས་རེད། ལག་ལེན་བསྟར་ཡ་དེ་དཀའ་ལས་ཁག་ཤོས་རེད། It's easy to talk, explain things, but to practice is difficult. ང་ཚོ་ནང་ཆོས་ནང་འདྲ་ཡིན་ཟེར་བཞག་ཡ་དེ་ལས་སླ་ཤོས་རེད། བཤད་ཡ་དེ་ལས་སླ་ཤོས་རེད། ཉམས་ལེན་གྱི་ས་ལ་རྒྱག་ཡ་དེ་དཀའ་ལས་ཁག་ཤོས་རེད། So it's, you know, in the Buddha Dharma also, it's easy to listen, easy to tell, to, you know, teach, but to practice the Dharma is very most difficult. ད་གང་ལྟར་ཁྱེད་རང་ཚོ་ཚང་མ་ཡོད་མ་རེད། བོད་ཡིག་བོད་སྐད་ལ་དོ་སྣང་ཡག་པོ་བཟོ་དགོས་རེད། ཁྱེད་རང་ཚོ་མི་རེ་རེ་མགོ་ལ་བོད་པའི་གི་ལས་འགན་ལ་ཡོད་རེད་ད། So མ་འོངས་པ་བོད་ཀྱི་རྩ་དོན་ཐོག་ལ་ག་འདྲ་ཙམ་ལ་བོད་ཚུར་གཏོང་དགོས། བོད་རྒྱལ་ཁབ་ལ་ག་འདྲ་ཙམ་ལ་ཚུར་ཟ་དགོས་སོགས་ཡག་གི་ལས་འགན་དེ་ཁྱེད་རང་ཚོ་སྤུ་གུ་རེ་རེ་མགོ་ལ་ཡོད་རེད་ད། So each one of you have the responsibility of, you know, taking responsibility for Tibet when it, you know, when it becomes free. So therefore, learning how to speak and read and write is very important. ཨོ་དེ་དེ་འདྲ་རེད། ད་ང་ཚོ་ག་ད་ངས་ཁྱེད་ཚོ་ལ་མང་པོ་ཞུས་ཚིག་སྐད་ཡིན། ད་ངས་སྐད་ཆ་ནང་ནས་ཁྱེད་རང་ཚོ་ཅིག་ཉན་མ་བདེ་བ་དང་གོ་མ་བདེ་བ་དེ་འདྲ་མང་པོ་བྱུང་རེད། ད་ག་སྲིད་ན་ཀ་བཤད་མཁན་གི་དེ་ཉན་མཁན་ཚོ་མ་རེད། ད་སུ་ཡིན་ན་བྱུང་རེད། ད་ཚང་མ་ད་དགོངས་དག་ཡིན། ད་ཡང་ངས་སྐད་ཆ་ཅིག་བཤད་ཉོན་འདྲ་བཟོས་ཡོད། ཁྱེད་རང་ཚོ་འདོད་པ་ལ་ཅིག་བློ་ཐོས་ལ་ཅིག་བོ་མ་བོ་འདྲ་དགོས་ཡོད་ན་ཚང་མ་ད་ངས་ཀ་ད་དེ་ང་རང་གསང་ཚིག་བཤད་ཡག་ངོ་ཡིན། ང་རང་ཆོ་ལོ་བོ་ལ་བཤད་ཡག་ངོ་ཡིན། དགོངས་དག་ཡིན་ད་ཟེར། So if Geshe-la said he talked a lot today, and if there is some things that you didn't, it does not sit well with you, he wants to say sorry. དེ་ཐུགས་རྗེ་ཆེ། Thank you. So we have lunch downstairs, right? Yeah. Yeah. What you want to know? Oh, yeah, Do you have any questions? Anyone? Oh, what If anyone has questions, yes, you can ask. Question. Do you want to ask a question? You want to ask Geshe-la? If anybody has questions to ask Geshe-la, please do it now. You have a very good opportunity. You have to follow Bonnie, okay? Follow her instructions. Bonnie, I'm sitting down. Bonnie. Okay, everybody, let's pay attention. ད་ད་རིང་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ར། ཨ་ནི་ད་རིང་ང་ད་སློབ་གྲྭ་གངས་ཅན་རིག་གནས་ཀྱི་ཚབ་ཞུས་ནས་ར། ད་ན་ང་ཚོ་ཤེས་ཡོན་ཚོགས་ཆུང་མི་བཞི། སྤྱིར་བཏང་ནས་མི་ལྔ་ཡོད་རེད། ད་ང་ཚོ་པི་རིན་སི་པལ་རང་ཡོད་མ་རེད་ཅེས་ད་ལྟ་མི་བཞི་ཡོད་རེད། ང་རང་ད་ལྟ་ང་རང་དང་བསྟན་འཛིན་འཇམ་དབྱངས་ང་གཉིས་ཚོགས་པ་ནས་ཚུར་ཚོགས་གཙོ་བྱས། ང་རང་ཨ་ནི་ཤེས་ཡོན་ནང་ལ་ཡིན་ར། ཨ་ནི་ད་ལྟ་ནོར་སྒྲོན་དང་ལྷ་མོ་ལགས་ཡོད། ཨ་ནི་ཕ་མའི་ཚོགས་ཆུང་གི་ཚབ་ཞུས་ནས་ང་ཚོ་མི་བཞི་ཡོད་ད་ལྟ། ཨ་ནི་ད་རིང་ད་སློབ་གྲྭའི་གི་ཚབ་ཞུས་ནས་ནི་དགེ་བཤེས་ལགས་དང་ཨ་ཅེ་ཚང་མ་ལགས་བཅས། ཨ་ནི་ད་དགོན་པ་རོགས་པ་ཚང་མ་ལ་ཨ་ཅེ་ཚེ་རིང་ལགས་ཚང་མ་ལོ་ལ་ནི་ང་སློབ་གྲྭའི་གི་ཚབ་ཞུས་ནས་ནི་ཐུགས་རྗེ་ཆེ། ད་ད་རིང་ང་ཚོ་སློབ་གྲྭ་ཕྲུ་གུ་ལ་དཔེ་ཡག་པོ་འགྲེལ་བཤད་རྒྱག་སོང་ར། ཁོ་ཚོ་དཔེ་ཡག་པོ་ཉན་སོང་ད་རེད་ར་ལ། ཡ་ལམ་ཕྱིན་མ་སོང་ནི་ཐུགས་རྗེ་ཆེ་སློབ་གྲྭ་ཕྲུ་གུ་ཚང་མ་ལོ། ཨ་ནི་ད་ང་ཚོ་ད་རེས་ལོ་གསར་དང་ཨ་ནི་ཡང་བོད་ཀྱི་རྒྱལ་རབས་དང་དེ་འདྲའི་ང་མང་པོ་ཅིག་བཤད་སོང་། ཨ་ནི་ཐུགས་རྗེ་ཆེ་ཟེར་ར། ཨ་ནི་ད་རེས་ང་ཚོ་སློབ་གྲྭ་ཕྲུ་གུ་ཚང་མ་ལོ་ལ་ད་རེས་ཆུ་ཚོད་དང་པོ་ལ་ནི་དགོན་པ་གི་སྦྱིན་བདག་བྱས་ནས་ང་ཚོ་སློབ་གྲྭ་ཕྲུ་གུ་ཚང་མ་བྱས་ཕ་མ་བྱས་ཚང་མ་ལོ་པི་ཙ་ཅིག་དགོན་པ་གི་ཐོག་ནས་ཨ་ནི་གནང་ཡས་རེད། ཨ་ནི་འོ་འདི་བྱས་འོ་འདི་ཚང་མ་ལ་ནི་ད་རེས་ཐུགས་རྗེ་ཆེ། ཨ་ནི་ང་ཚོ་ཕ་མ་དང་སློབ་གྲྭ་ཕྲུ་གུ་དཔེ་ཡག་པོ་ད་རེས་འདི་སླེབས་ཤག་ར། ཐུགས་རྗེ་ཆེ། ཨ་ནི་ཐ་བུ་ཅི་ད་ན་ང་ཏིས་ཅི་ར། ཨ་ཅག་ང་ཚོ་ད་ལྟ་ཕྲུ་གུ་ང་ཚོ་གངས་ཅན་རིག་གནས་ནང་ལོགས་ལ་ཕྲུ་གུ་བཞི་གསར་པ་སླེབས་ཡོད་ར། ད་ད་རེས་ཕྲུ་གུ་ཁ་ཤས་ཅིག་སླེབས་མེད་ས་རེད། ན་ཕྲུ་གུ་གཅིག་འདུག་ར། དེ་གཞན་དག་པད་མ་ངོ་ཤེས་མི་སླེབས་པས། པད་མ་ངོ་ཤེས་མི་སླེབས་པས། བཟང་སླེབས་ན། ཁ་ཟི་ར་ངོ་ཤེས་མི། ད་དང་པོ་ཉིད་ལ། ཨ་ནི་དགེ་བཤེས་ལགས་ལ་ང་ཚོས་ཀྱི་ད་སྟོང་པ་མེན་སི་སློབ་གྲྭའི་གི་ཕྱོགས་ནས་ནི་ཐུགས་རྗེ་ཆེ། ཨ་ནི་ང་ཚོ་ཨ་ཅག་ཚ་བ་ལགས་ལ་ནི་ཐུགས་རྗེ་ཆེ་ཟེར་ཡ་ང་ཚོ་སློབ་གྲྭའི་གི་བརྒྱུད་ནས་སྟོང་པ་མེན་སི། ང་ཚོ་ད་ལྟ་ཕྲུ་གུ་སན་ཌེ་སི་ཀུལ་ཡོད་ར། ཕྲུ་གུ་གསར་པ་ཡོད་ར། ཕྲུ་གུ་གསར་པ་གསུམ་ཡོད། ད་ལྟ་ཕལ་ལ་གཅིག་ཕེབས་འདུག་དགའ་ལྡན་ཆོས་འཛོམས་དྲུང་ལ། ཨ་ནི་ཡང་ང་ཚོ་དེ་བྱ་ཚང་ནང་དེ་ཡོད། ཡང་ཕེབས་གནང་དང་། Ronaldo or Messi? Ronaldo or Messi? ཨ་ནི་དེ་ང་ཚོ་ད་ལྟ་ཕྲུ་གུ་གཉིས་ད་དུང་ཡོད་རོ། གསར་པ་ད་ལྟ་ཕེབས་མི་འདུག་བསྟན་འཛིན་འཆི་མེད་ལགས་དང་བསྟན་འཛིན་རབ་བརྟན་ལགས། ཨ་ནི་ཁ་ཅིག་ལོ་གསར་ལ་ཁ་ཤས་ཕེབས་མི་འདུག་རོ། འོ་ནི་ད་ལྟ་ལོ་གསར་གྱི་གིཕ་ཀར་དེ་དང་ཕུལ་ཡོད། བསྟན་འཛིན་རྣམ་རྒྱལ་ལགས་ཡོད། བསྟན་འཛིན་འབྱུང་གནས་ལགས། བསྟན་འཛིན་འབྱུང་གནས་ལགས། འབྱུང་གནས། ཇོ་ཌེན་ལགས། ཇོ་ཌེན་ལགས་ཕེབས་ཡོད། ཇོ་ཌེན་ལགས་འདི་སྐད་ཅིག་རེད། བསྟན་ལགས་འཛིན་གྲྭ་དང་པོ། ཇོ་ཌེན་ཆོས་རྒྱལ་ལགས་གྷི་རེཌ་3་འཛིན་གྲྭ་གསུམ་པ། བསོད་ནམས་རིག་ལྡན་ལགས་འཛིན་གྲྭ་དྲུག་པ། བཟོད་པ་ཚེ་རིང་ལགས་འཛིན་གྲྭ་དྲུག་པ། རིག་ལྡན་རྡོ་མགོན་པོ་ལགས། ཡོད་མ་རེད། ཨ་ནི་ད་ལྟ་ཨ་ནི་ང་ཚོ་འདི་ད་བྱམས་བརྩེ་ཆོས་གླིང་ལ་ཐུགས་རྗེ་གནང་ཟེར་བ། ཨ་ནི་སྤྱི་བཏང་ད་ལྟ་ང་ཚོ་ མ་འོངས་པ་ཨ་ནི་ག་དུས་ཡིན་ནའི་སྤུ་གུ་ལ་ཨ་ནི་རོགས་པ་ག་དུས་ཡིན་ནའི་ཨ་ནི་ཝེལ་ཀམ་ཡོད་ཟེར་གསུངས་སོང་། ཨ་ནི་ཐུགས་རྗེ་གནང་། ང་ཚོ་མ་འོངས་པ་ཡང་ང་འབྲེལ་བ་བྱེད་ཀྱི་ཡིན། ཨ་ནི་ཨ་ནི་ང་ཚོ་སན་ཌེ་ད་ལྟ་ཀ་མིང་ད་མ་འོངས་པ་གཟའ་ཉི་མ་ཡོང་མཁན་ཅིག་ར། འོ་དེ་ད་ལྟ་སློབ་གྲྭ་གི་དེ་སི་ཊ་རའིཀ་ཡིན་དུས་ར། ཨ་ནི་གཟའ་ཉི་མ་ང་ཚོ་ཕ་གི་ཨར་ནེས་ལ་ཚོགས་ཐུབ་མི་འདུག་ཨ་ནི་ད་ང་ཚོ་འབྲེལ་བ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ཡིན། ཨ་ནི་ཝར་ཅུ་ཨལ་བྱེད་བྱེད་རེད། ཨ་ནི་ཕ་མ་ཚང་མ་ད་གལ་སྲིད་དྲི་བ་དེ་འདྲ་ཡོད་ན་ཨ་ནི་སོ་སོ་སོ་དགེ་རྒན་ལ་གནང་རོགས་གནང་རོགས། ཨ་ནི་དགེ་རྒན་གྱིས་སོ་སོ་སོ་གུ་རུབ་རུབ་བྱས་ནས་ཨ་ནི་ཝར་ཅུ་ཨལ་བྱེད་ཀྱི་རེད། སན་ཌེ་རྟག་པར་བྱེད། ཨ་ནི་ཁོ་ཚོས་ཀྱི་ཕ་མ་ཚང་མ་ལ་འབྲེལ་བ་བྱེད་ཀྱི་རེད། ཨ་ནི་ཕ་མ་ཚང་མ་སྐུ་ད་ལྟ་དེ་ཞལ་ལག་མཆོད་ར་ཆུ་ཚོད་དང་པོ་ལ། ཨ་ནི་པི་ཛ་གནང་གི་ར། པི་ཛ་དེ་རོགས་པ་གནང་རོགས་གནང་སྐུ་མཁྱེན། ཨ་ནི་ང་ཚོ་མ་འགྲོ་སྔོན་ལ་དགོན་པ་གཙང་མ་བཟོས་ནས་འགྲོ་ཡ་ཡིན་ར། ལགས་སེ་ཐུགས་རྗེ་ཆེ། ཨ་ལས། ཐུགས་རྗེ་ཆེ། ད་ལྟ་དེ་རྒན་ལགས་ཁ་སང་རྒན་ལགས་ཁ་ཤས་ཕེབས་མི་འདུག་ད་ལྟ་དེ། རྒན་འཇམ་དཔལ་ལགས། སློབ་གྲྭ་གི་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་གནང་རྒན་ལགས། རྒན་བསམ་གྲུབ་ལགས། ལགས་སེ་རྒན་བསམ་གྲུབ་ལགས་ཐུགས་རྗེ་གནང་། ལགས་སེ་ལགས་སེ། ཐུགས་རྗེ་གནང་། མི་བླ་མ་ཚང་མ་ཕ་མ་ཚང་མ་ཐུགས་རྗེ་གནང་། རྒན་ལགས། Before the smallest follows behind me first, so we're going smallest to tallest downstairs. And then we're gonna go downstairs, and we're gonna wash our hands, and then we're going to get some pizza. So everybody wiggles out behind me. Okay, everybody, safely down the stairs. Let's go. ད་ད་རེས་ཕྲུ་གུ་པི་ཛ་ཟས་སྐྱིད་པོ་བཏང་རེད་ཤག་ད། ཨིན་ཇི། པི་ཛ་ཟ་ཟ། ད་རེས་ག་དེ། སྐྱིད་པོ་བྱུང་སོང་། Thank you, Joseph. Thank you. པི་ཛ་དང་སམ་བུ་ས་ཟ་དང་མིན་ན། Nice, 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 nice. ད་ང་ཚོ་ནས་ཀལ་གྷ་རི་གི་བུ་མོ་ལོ་40་དེ་ཚང་མ་ལ་ཡ་ཕན་ཆ་སིན་ཇོ་ཅིག་སྐྱིད་པོ་བྱུང་སོང་། Hell yeah. Okay. ཚང་མ་གུ་རུབ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལ། Any kids left? No? Okay. If you want to get a picture, come on. Beautiful, yay. Smiling, everyone's happy.